རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་1རེས་གཟའ་པ་སངས་ཀྱི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་2024ཟླ་བ་2པའི་ཚེས་27གྱི་ཉིན་ནེ་ཐར་ལན་དུ་གཞུང་འབྲེལ་འཚམས་གཟིགས་གནང་སྐབས། ས་གནས་བོད་རིགས་ཚོགས་པའི་གོ་སྒྲིག་འོག་སྲིད་སྐྱོང་མཆོག་གིས་གསུང་བཤད་གྲུབ་རྗེས་མང་ཚོགས་ཀྱི་དྲི་བར་ལན་འདེབས་གནང་སྐབས། རྒྱ་ནག་གི་གནས་སྟངས་ད་ལྟ་ཛ་དྲག་ཏུ་འགྲོ་གི་ཡོད་པའི་སྐོར་ལན་འདེབས་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཨ་ནི་ངའི་དྲི་བ་ག་རེ་ལབ་ན། ཨ་ནི་སྐུ་ངོ་ཁྱོད་གསུངས་སོང་། ད་ལྟ་ཨ་ནི་ད་ལྟ་སྐབས་16པའི་ཨ་ནི་ཆབ་སྲིད་ག་རེ་ང་ཚོ་དང་དབུ་མའི་ལམ་ད་འགྱུར་བ་ཡོད་མ་རེད། ཡིན་ནའི་ད་ཅིག་དམིགས་བསལ་ཡང་བསམ་བློ་བཏང་བྱས་ད་ལོ་ཡི་སྐབས་དེའི་ཨ་ནི་འཐབ་རྩོད་བྱེད་ལམ་དེ་ཨ་ནི་ཅིག་ག་རེ་ཟེར། ང་ཚོའི་ཨ་ནི་ལོ་རྒྱུས་ཀྱི་ཆ་ནས་ཨ་ནི་འགྲིམ་འགྲུལ་བྱེད་ཡ་དེ་གལ་ཆེ་ཤོས་རེད། ད་དེ་བྱེད་ཡ་ཡིན་གསུངས་སོང་། དེ་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་ད་རྗེས་མ་རྒྱལ་ཁབ་མང་ཆེ་ཅིག་ང་ཚོའི་བོད་དེ་རང་བཙན་མིན་པ་ད་རང་བཙན་གཙང་མ་ཡིན་པ་ཧ་གོ་ཡི་ཞུ་ལ། ཨ་ནི་ལབ་མ་ཕོད་ཞིག་བསྡད་ཡོད་བསམ་གི་འདུག་ར། ཇི་ལྟར་གཙོ་བོ་དེ་རྒྱ་ནག་གི་དཔལ་འབྱོར་གནས་སྟངས་ཡིན་ག་རེད། རྒྱལ་ཁབ་སུ་ཡིན་ནའི་ར་ཧ་གོ་ཡོད་རེད་ཡ། བོད་རང་བཙན་དེ་ཡིན་པ། ཡིན་ན་ཡང་ད་ཅིག་དཔལ་འབྱོར་ངང་ནས་རེད། ཡང་མིན་ན་རྒྱལ་ཁབ་ཁ་ཤས་སོ་སོའི་བདེ་སྲུང་ངང་ནས་ཨ་ནི་དེའི་སྐྲག་སྣང་གིས་ཨ་ནི་ག་རེ་ཟ། ཨ་ནི་ང་ཚོ་ལ་བོད་རང་བཙན་དེ་རེད་ཅེས་ཡང་མིན་ན་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་སྤྲད་ཐུབ་པ་མ་རེད་བསམ་གི་འདུག་ཨ་ནི་རྗེས་མ་ཨ་ནི་ད་ལྟ་ཐབས་ལམ་དེ་ནང་བཞིན་ཨ་ནི་རྗེས་མ་ཐབས་ལམ་སྐབས་17པ་ད་སྐུ་ངོ་ཐོབ་ན་རེད། ད་གཞན་པའི་སུ་ཡིན་ན་རེད། ཨ་ནི་གཙོ་བོ་དེ་ད་དབུ་མའི་ལམ་ད་གཙོ་བོ་ཡིན་པ་བྱས། ཨ་ནི་ཡང་ཐབས་ཇུས་ཡང་གསར་བ་ཅིག་ཨ་ནི་དེ་ཨ་འདྲ་བྱས་ན་འགྲིག་གི་རེད་བསམ་གི་འདུག་ག་རེ་ཟ། རྒྱ་ནག་དང་ཐད་ཀར་འབྲེལ་བ་བྱེད་ཡ་དེ་ལ་ཨ་ནི་ཤུགས་ཆེ་ཤོས་དཀའ་ལས་རྒྱག་ཡ་དེ། གང་ཞེ་ན་ད་ང་ཚོ་ལས་རོགས་རྒྱ་མི་མང་པོ་ཡོད་རེད། མང་ཆེ་ཅིག་ག་ཀུ་ཤུ་མགོ་ཚོས་མི་འདུག་ཁོ་ཚོས་ཨ་ལ་རོ་ང་ཚོ་ཅིག་རང་སོ་དང་ཁ་གཏད་གས་མ་རེད། ང་ཚོ་རྩོད་ཡ་དེ་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་རེད། ང་ཚོ་ཅིག་ག་རེ་ཟ་རང་དབང་དེ་འདྲ་རེད། ཁོ་ཚོ་ཤེས་ནས་མགོ་ཚོས་ཡ་ཤོག་ག་ཀུ་ཤུ་མགོ་ཚོས་ཡ་མེད་ཤོག་དེ་བཞིན་གཙོ་བོ་ནུས་ཤུགས་གང་ཚ་ཅིག་རྒྱ་ནག་གཞུང་དང་འབྲེལ་བ་བྱས་ཅིག་གླེང་མོལ་བྱེད་ཐུབ་ཡ་རེད། ཨ་ནི་དེ་ལ་ཐབས་ཤེས་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྲིད་ཇུས་འཛིན་སྟངས་འདི་དང་། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་འདི་ལབ་ཐུབ་ཀྱི་ཡོད་མ་རེད་གསུང་ཡ་དེ་དངོས་ཡོད་རེད། ད་མང་པོ་ཅིག་གིས་དཔལ་འབྱོར་གྱི་ཁེ་ཕན་རང་ལ་ལྟ་ནས། ད་དཔེར་ན་ཁ་སང་ཁ་ཉིན་སྦེལ་ཇམ་ལ་ང་ཚོ་ང་ལ་ཡང་གསུང་བྱ་དེ་འདྲས་སྦེལ་ཇམ་གཞུང་གིས་བཏང་བསྡད་ཀྱི་ཡོད་རེད། ཁོང་ཚོ་མཉམ་དུ་ང་ཚོ་སྐད་ཆ་འདྲ་པོ་བཤད་བསྡད་དུས་ཙམ་པ་ལ་ད་ག་རང་ལབ་ད་རྒྱ་ནག་གི་ཅ་ལག་གོང་ཁེ་པོ་ཞེ་པོ་ཅིག་བཙོང་ཡོང་གི་ཡོད་དུས། ད་གིན་རང་ང་ཚོ་ཕ་གིའི་མགྲོན་ཁང་གི་ཕྱི་ལོགས་ལ་སྐད་ཆ་བཤད་བསྡད་ཡོད། ད་electronic vehicle ར་ད་རྒྱ་ནག་ནས་ཞེ་པོ་ཅིག་གི་བཙོང་ཡག་གི་ཐབས་ཤེས་བྱེད་བསྡད་ཀྱི་འདུག་ཅང་ཞིག་དེ་ཡོ་རོབ་ཀྱི་ཨ་ནི་ཝན་ཌར་ལེ་ཡོན་གྱིས་ད་ག་རང་ལབ་བསྡད་ཡོད་རེད། ད་ཁོང་ཚོའི་ཕ་གི་ལ་སབ་སི་ཌི་དེ་འདྲ་མང་པོ་ཅིག་སྤྲད་ནས་རྒྱ་ནག་གཞུང་གིས་མོ་ཊ་གོང་ཁེ་པོ་རྐང་བཙུགས་ནས་བཟོ་ནས། ད་ཚུར་ཡོ་རོབ་དང་ཨ་མི་རི་ཀ་ནང་ལོགས་ལ་རྦད་དེ་EV མར་ཀེཊ་ཚང་མ་ཁོང་ཚོ་གིས་ཟིན་ཡག་གི་བསམ་བློ་བཏང་བསྡད་ཀྱི་འདུག་ད་ཡོ་རོབ་ཀྱིས་འདི་ལ་ཁྲལ་འདྲ་པོ་ཞིག་བརྒྱབ་བྱས་ཡོ་རོབ་ཀྱི་མོ་ཊ་བཟོ་མཁན་དང་མཉམ་པ་འདྲ་པོ་ཅིག་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་ཁོ་རང་ཚོ་སྲིད་ཇུས་ཟིན་དགོས་རེད་མ་གཏོགས་ཅིག་གིས་གཞན་པ་ཟིན་ཐུབ་ཡ་ཡོད་མ་རེད་བ། ད་ང་ཚོ་ད་ལྟ་ཕར་ཚུར་འགྲོ་བའི་སྐབས་ལ་འགྲེལ་བཤད་དེ་ག་རེ་བརྒྱབ་བསྡད་ཀྱི་ཡོད་ཟེར་ན། ད་ལྟ་བར་དུ་ཡོ་རོབ་གཉིད་སད་མེད་རེད། ད་ཡུ་ཀེ་རེན་གནས་ཚུལ་འདི་ནས་ཕྱིན་ནས་གཉིད་སད་ནས། ད་གཞི་ནས་རྒྱ་ནག་ཟེར་མཁན་འདི་མ་འོངས་པ་དཀའ་ངལ་ག་འདྲས་ཅིག་སྤྲད་སྲིད་པ་ཡིན་པ། དཔེར་ན་ཁྱེད་རང་ཚོ་ཉེ་ཆར་མེ་རིག་སི་རི་པོར་ཊི་ཟེར་མཁན་དེ་འདྲས་ད་དོ་སྣང་བྱུང་ཡོད་ན། ཡོ་རོབ་རང་གི་བློ་འདོན་ལྟེ་གནས་ཁང་གིས་བཏོན་བཞག་རྒྱུ་ཅིག་རེད། མེ་རིག་སི། MERICS། འདིའི་ནང་ལོགས་ལ་སྙན་ཐོ་འདི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་གི་ཧེ་ཀར་སི་ཚོ། ཨིན་ཊར་ནེཊ་གི་ཧེ་ཀར་སི་ཚོ་ད་ཡོ་རོབ་ཀྱི་སྒྲིག་འཛུགས་ཆེ་བ་མང་པོ་ཞིག་ནང་འཛུལ་བསྡད་ད། འཛུལ་ནས་མི་སྒེར་གྱི་ཧེ་ཀར་དེ་ཚོ་ཡིན་ན་འདི་ལ་མར་འགྱུར་བ་བཏང་བྱས་ཁོ་ཚོས་དངུལ་ཁུར་ཞིག་ལབ་ཀྱི་ཡོད་རེད་བ། རྒྱ་ནག་གཞུང་གིས་འདི་ལབ་ཀྱི་ཡོད་མ་རེད། འདིའི་ནང་ལ་འཛུལ་བྱས་མ་འོངས་པ་ཁོ་ཚོའི་གི་ཏག་ཏག་བཟོ་ཡ་གི་ལམ་ཁ་འདྲ་པོ་དེ་བཟོ་བསྡད་ཡོད་རེད། ད་གང་ལྟར་གཅིག་ནེམ་ཏན་གཅིག་གིས་ཁྱེད་རང་ཚོ་སྦེལ་ཇམ་གང་ག་ས་ཧོ་ལན་གང་ཚང་གློག་མེད་པ་བཟོ་ཡ་བཟོ་འདྲ་པོ་དེ་འདྲས་ད་དེང་སང་ཐུབ་ཀྱི་ཡོད་རེད། དེ་ཚོ་དྲན་ག་དེ། འདི་ཚོ་རྒྱ་ནག་གིས་ཡར་འཛུལ་བྱས་བསྡད་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ཁ་སང་ང་ཨེ་སི་ཏོ་ནི་ཡ་ཕྱིན་པའི་སྐབས་ལ་ཁོ་ཚོ་deep sea cable མཚོ་གི་འོག་ནས་ཨིན་ཊར་ནེཊ་གི་ཏར་སྐུད་འཐེན་ཡ་འཛུགས་སྒང་ལ་ད་ཡོ་རོབ་ཀྱི་དཔེ་ས་ཆ་གནད་འགག་ཆེན་པོ་མང་པོ་ཅིག་གི་འཁྲིས་ལ་ཡར་མཐུད་ནས་བསྡད་བསྡད་ཤག་དེ་ཡོ་རོབ་ཀྱི་སྤྱི་ཡོངས་ཀྱི་བདེ་འཇགས་ལ་གྱོང་རག་གི་འདུག་འདི་ཚོ་ཁོ་རང་ཚོ་གི་དོ་སྣང་སྤྲད་ཡ་གི་ཤུགས་ཆེ་རུ་ཞེ་པོ་ཅིག་ཡོ་རོབ་ནང་འགྲོ་བསྡད་ཤག་ང་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་དཔལ་འབྱོར་གྱི་ཁེ་ཕན་གཅིག་པོ་ལ་བལྟས་ནས། དཔེར་ན་ངས་དེ་འཇར་མ་ནི་ང་ཚོ་གྲོས་ཚོགས་འཐུས་མི་དེ་འདྲ་ཁ་ཤས་ཅིག་ཡོད། ཁོ་ཚོས་ལབ་ཀྱི་འདུག་དེང་སང་འབྲུག་གིས་ང་ཚོ་ལ་སོ་རྒྱག་གི་འདུག་ཟེར། ད་འབྲུག་ཟེར་དུས་རྒྱ་ནག་ཟེར་གྱི་ཡོད་རེད་ད། ངས་ཁོ་ཚོ་ལ་སྙད་ཚ་ནས་ལབ་ཀྱི་ཡོད། འབྲུག་གིས་དེ་འདྲའི་སོ་རྒྱག་ཐུབ་ཡ་ལ་འབྲུག་དེ་གསོ་མཁན་སུ་རེད་ལབ་ཡིན་དང་པོ། ཁྱེད་རང་ཚོ་ཨ་མི་རི་ཀ་གིས་རེད། ཡོ་རོབ་གིས་རེད། ཇ་པན་གིས་རེད། ཐའེ་ཝན་གིས་རེད། ང་ཇ་པན་འགྲོ་དུས་ངས་ཇ་པན་ཁོང་ཚོ་ལབ་གི་ཡོད་ད་ག་རང་། ཐའེ་ཝན་ངོ་ཤེས་པ་ཚོ་ལ་ད་ག་རང་ལབ་གི་ཡོད། ད་ལྟ་ཡིན་པ་ཡིན་ནའི་ཐའེ་ཝན་གྱི་མ་རྩ་མང་པོ་ཡོད་རེད། ཇ་པན་གྱི་མ་རྩ་མང་པོ་ཡོད་རེད། ཇར་མ་ནི་གི་མ་རྩ་ཤུགས་ཆེན་པོ་རེད། ཕོག་སི་ཝེ་གན་གྱི་40%མོ་ཊར་ཕ་ནས་བཟོ་གི་ཡོད་རེད། ཀམ་པ་ནི་གཅིག་པུ་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ཀམ་པ་ནི་ག་ཚོད་ཡོད་རེད་མོ་ཊ་བཟོ་མཁན། དེ་ཡིན་དུས་ཙམ་པ་ལ། གལ་སྲིད་འདི་བྱས་ནས་བྱས་ཙང་ད་རྒྱ་ནག་གིས་སོ་རྒྱག་གི་ཡོད་ན། སོ་རྒྱག་ཐུབ་པ་བཟོ་མཁན་དེ་ཁྱེད་རང་ཚོ་རེད་ད་ལྟ་བར་དུ། དཔེར་ན་ཨ་མི་རི་ཀ་འདྲ་བོ་བྱས་ན་དེབ་གཞན་པ་མང་པོ་ཀློག་དགོས་མ་རེད། Kissinger on China ཟེར་དེབ་དེ་གཅིག་པོ་ཀློག་དང་། རྒྱ་ནག་རིག་འགྲོ་རིག་འགྲོ་རིག་འགྲོ་བྱེད་དུས་ཡར་སྐྱོར་དེ། རྒྱ་ནག་རིག་འགྲོ་རིག་འགྲོ་བྱེད་དུས་ཡར་སྐྱོར་དེ། ཨ་མི་རི་ཀ་སྐྱོར་དེ། ད་འདས་པའི་ལོ་20རིང་ག་ལ་ཉམས་མྱོང་བསགས་ནས་ད་ནབ་སུ་ད་ཐོག་ཐེབས་དེ་ད་ཨ་མི་རི་ཀ་ལ། ད་ད་ལྟ་ཁོ་ཚོ་ཐུག་བསྡད་ཀྱི་འདུག་དེ་ཐུག་བསྡད་དེ་གཞན་པ་རྒྱ་ནག་གི་གནོན་ཤུགས་འོག་འགྲོ་གི་ཡིན་ན་ཁོ་མགོ་སྒུར་བྱས་ན་འགྲིག་གི་ཡོད་རེད། ད་དེ་མགོ་སྒུར་གི་ཡོད་མ་རེད་རྩ་བ་ཉིད་ནས། དེའི་གནས་སྟངས་ཚོ་མང་པོ་ཡོད་རེད། ཨ་ནི། ད་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ལ་ད་དུང་ཁྱོད་རང་ཚོ་ལྟོ་སྤྲད་བྱས་འབྲུག་དེ་སྟོབས་ཆེན་པོ་བཟོ་བསྡད་མཁན་ད་སུའི་ནོར་འཁྲུལ་རེད་ལབ་གི་ཡོད། ད་ཡོ་རོབ་ལ་ཆ་བཞག་གི་ཡིན་ན་ཡོ་རོབ་རྒྱལ་ཁབ་27གིས་རྒྱ་ནག་ལ་ཕར་ཅ་ལག་ག་ཚོད་བཙོང་གི་ཡོད་རེད། ཨ་མི་རི་ཀ་གི་ཌོ་ལར་བི་ལི་ཡན་200མ་གཏོགས་བཙོང་གི་ཡོད་མ་རེད། ཚུར་ཅ་ལག་ག་ཚོད་ཉོ་གི་ཡོད་རེད། བི་ལི་ཡན་600གིས་ཉོ་གི་ཡོད་རེད། ད་དེ་2021གི་གྲངས་ཀ་ལ་ལྟ་ན། ལོ་རྟག་པར་རེ་ཡོ་རོབ་ཀྱི་བི་ལི་ཡན་400རྒྱ་ནག་ནས་ཚུར་མང་ང་ཉོ་གི་ཡོད། དེའི་བྱས་ཙང་ཟླ་བ་བདུན་བརྒྱད་ཀྱི་སྔོན་ལ་འདྲ་བོ་བྱས་ན་རྒྱ་ནག་གཞུང་གི་གྲངས་ཀ་བཏོན་ཤེས་ཆོག་ནང་ལོགས་ལ་ཁོང་ཚོ་གི་foreign exchange reserve ཕྱི་རྒྱལ་གྱི་དངུལ་ཁོང་ཚོ་ལག་པ་ལ་ཡོད་བསྡད་པ་ཨ་མི་རི་ཀ་ཌོ་ལར་དང་དེ་ཚོ་སྒང་ལ་ཡོད་བསྡད་པ་དེ་ཊི་རི་ལི་ཡན་3དང་བི་ལི་ཡན་600སྐད་ཆ་བཤད་ཀྱི་ཡོད་རེད། ད་3.6trillion། ཁ་སང་བི་ལི་ཡན་1000གི་ཊི་རི་ལི་ཡན་1ཆགས་ཀྱི་ཡོད་རེད་བ། འདི་ག་ད་ག་འདྲ་བི་ལི་ཡན་3600ཞིག 3.6 ག་ཊི་རི་ལི་ཡན་བི་ལི་ཡན་3600། ཊི་རི་ལི་ཡན་3.6། དེ་གི་དེ་ག་ཞིག་གི་དངུལ་ཁོང་ཚོ་ཡོད་དེ་དུས་ཨ་ནི་ཡི་ཏཱ་ཡི་ལུ་ཟེར་ཡ་ད་ལྟ་One Belt One Road Initiative ཟེར་ཡ་དང་ད་སི་པེ་སི་ཡིན་ནའི་རེད། ཀོན་ཊམ་ག་རེ་ཟེར་རེད། ཀོམ་པིའུ་ཊིང་ཡིན་ནའི་རེད། དམག་ལ་བཏང་ཡ་ཡིན་ནའི་རེད། འདི་ཚོ་ཚང་མ་གི་འགྲོ་སོང་བཏང་ཡ་འདི་ཁྱེད་རང་ཚོ་གི་དངུལ་སྤྲད་གི་ཡོད་རེད་ད། ཕྱོགས་གཞན་པ་ཅིག་ནས་ལྟ་བ་ཡིན་ན་ཡུཀ་རེན་ལ་ཨུ་རུ་སུ་གི་དམག་མི་དམག་ག་རེ་ཟེར་ད་ལྟ་དབང་སྒྱུར་བྱེད་བསྡད་ཡ་དེ་རྒྱུན་གནས་ཐུབ་ཡ་དེ་ཁྱེད་རང་ཚོ་གི་བརྒྱུད་ནས་རོགས་པ་བྱེད་ཀྱི་ཡོད་རེད་ད། ཁྱེད་རང་ཚོ་གི་རྒྱ་ནག་ལ་ཚོང་སྤྲད། རྒྱ་ནག་གིས་ཨུ་རུ་སུ་ནས་སྣུམ་ཉོ། ཨ་ནི་སྣུམ་ཉོ་རྒྱུ་དངུལ་དེ་གིས་ཡུཀ་རེན་ལ་དམག་རྒྱག་བསྡད་ཀྱི་ཡོད་རེད་བ། ང་ཚོ་ནང་པ་གཅིག་གིས་ད་ནང་པ་ཟེར་བ་རེད། ང་ཚོ་འཚེ་བ་མེད་པའི་གི་ལངས་ཕྱོགས་གཅིག་ནས་ལྟ་མཁན་ཅིག་ཡིན་པ་ཡིན་ན། ཨ་མི་རི་ཀའི་གི་ད་ལྟ་ཡུཀ་རེན་མི་ལ་གོ་མཚོན་སྤྲད། ཡོ་རོབ་ཀྱི་གོ་མཚོན་སྤྲད་བྱེད་དུས་ཁོ་ཚོ་དམག་མ་རྒྱག་རང་རྒྱག་རེད་བ། དེ་མི་བསད་རེས་ཐུག་གི་རེད་བ། ད་ཕར་བསད་ཀྱི་རེད་ཚུར་བསད་ཀྱི་རེད་བ། སྲོག་མང་པོ་འགྲོ་གི་འདུག་བ། རྒྱ་ནག་གལ་སྲིད་པུས་མོ་བཙུགས་བྱས་མར་བཟོ་དགོས་ཀྱི་ཡོད་ན། ཚོང་ཉུང་རུ་བཏང་ཨང་། ད་ད་ལྟ་རྒྱ་ནག་དཀའ་ངལ་མང་པོ་འཕྲད་བསྡད་འདུག་བ། དཔལ་འབྱོར་གྱི་ཐོག་ནས། འདས་པའི་ལོ་30རིང་ག་ལ་ཁ་སང་ངས་ཕ་གིར་བཤད་ཚར་ཟིན། འདས་པའི་ལོ་30རིང་ག་ལ་རྒྱ་ནག་གི་ལོ་གཅིག་གི་ག་ཚོད་རེད་ད། རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་ཡར་རྒྱས་འགྲོ་བའི་གི་མྱུར་ཚད་དེ། སྤྱི་སྙོམས་ཀྱི་ཐོག་ནས་ལོ་30ལ་བྱས་པ་ཡིན་ན་10དང་གྲངས་ཆུང་5རེད། མཚམས་མཚམས་12་13དེ་རེ་འགྲོ་ཡོད་རེད། འདས་པའི་ཞི་ཅིན་ཕིང་གི་ལོ་10དེ་རིང་ག་ལ་10དང་5ནས་མར་དྲུག་དང་བདུན་ལ་མར་ཟག་ཚར། ཞེ་པོ་ཤུགས་ཆེན་པོ་ཟག་པ་རེད། རྒྱལ་ཁབ་གཅིག་གི་ཐོན་སྐྱེད་1ཟག་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་རེད་ད། ད་ད་ལོ་ལོ་ལ་ཁོང་ཚོས་ད་ལོ་ཟེར་2023གི་གྲངས་ཀ་བཏོན་བཞིན་ཡོད་ན་ལ་ཨ་ནི་རྒྱལ་ཁབ་ཀྱི་ཐོན་སྐྱེད་འདི་5དང་གྲངས་ཆུང་2ཆགས་སོང་ཨ། ད་མ་འོངས་པ་བཞི་དང་ཕྱེད་ཀ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། རྒྱལ་ཁབ་ཁ་ཤས་ཀྱིས་ལོ་རེ་རེ་རེ་ནས་གྲངས་ཆུང་བརྒྱད་བརྒྱད་བརྒྱད་མར་ཆག་གི་རེད་ཟེར་ལབ་ཀྱི་ཡོད་རེད། དེ་བྱེད་དུས་ཚང་མ་རྒྱ་ནག་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་བསྡད་ཡོད་རེད། ད་ལྟ་ས་ཁང་དང་དེ་ཚོ་གི་ཐོག་ལ་རྙོག་དྲ་དེ་གི་ས་ཁང་དེ་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་25ནས་30བར་ཆགས་ཀྱི་ཡོད་ལབ་དགོས་རེད་བ། GDP གི 25 to 30% of China's GDP། ད་ཨེ་ཝར་གྷ་རན་ཌི་ཟེར་མཁན་དེ་བི་ལི་ཡན་300བུ་ལོན་ཡོད་རེད། དེ་ནང་ནས་ཀན་ཊི་རི་གྷར་ཌེན་དང་དེ་ཚོ་མར་བརྩིས་ཡོང་ན་ད་རྦད་དེ་སྦོ་ལོག་འགྲོ་གི་ཡོད་རེད། འདི་སྒང་ལ་དངུལ་ཁང་གཅིག་པོ་མ་ཡིན་པའི་གི་དངུལ་ཁང་མ་ཡིན་པའི་གི་དངུལ་གཡར་རེས་བརྩི་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། རྒྱ་ནག་ལ་ཤེ་ཌོ་བེང་ཀིང་ཟེར་ཡ་དེ། ད་འདི་ས་ཁང་གི་རྙོག་དྲ་དེ་མར་ཅིག་རྡིབ་ཡོང་དུས་དེའི་མཉམ་དུ་ཤེ་ཌོ་བེང་ཀིང་ཚང་མ་ཟག་འགྲོ་གི་ཡོད་མ། ཁ་སང་རྩིས་གཅིག་ནང་ལོགས་ལ་ཁ་ཤས་ཀྱིས་ཊི་རི་ལི་ཡན་5ལབ་ཀྱི་འདུག་ཁ་ཤས་ཀྱིས་ཊི་རི་ལི་ཡན་6ལབ་ཀྱི་འདུག་གང་ལྟར་ཊི་རི་ལི་ཡན་5དང་ཁ་ཤས་ཀྱིས་more than 5 trillion ལབ་ཀྱི་འདུག་ཁ་ཤས་ཀྱིས་6 trillion ལབ་ཀྱི་འདུག་འདས་པའི་ལོ་གསུམ་ནང་ལོགས་ལ་2021ནས་ཕྱིན་ནས་2024བར་ལ། རྒྱ་ནག་གི་ཁྲོམ་ར་ནང་ལོགས་ནས་ཊི་རི་ལི་ཡན་5ལྷག་ཅིག་ཟག་ཚར་བ་དང་མི་མང་གི་དངུལ་མེད་པ་ཆགས་ཚར། འདི་ལབ་དུས་ཙམ་པ་དབྱིན་ཇི་ལུང་པ་གི་ལོ་གཉིས་ཀྱི་ཐོན་སྐྱེད་རེད། དེ་ག་ཅིག་གི་རྒྱ་ནག་ལ་དཔལ་འབྱོར་གྱི་ཉམས་རྒུད་འགྲོ་བསྡད་ཡོད་རེད། ད་ཁྱེད་རང་ཚོ་Consumer Price Index ལབ་ཀྱི་ཡོད་ནའི་རེད། Purchasing Managers Index ལབ་ཀྱི་ཡོད་ན་ད་དཔལ་འབྱོར་རིག་པ་གི་ཚིག་མང་པོ་ཡོད་རེད། དེ་ཚོ་ཚང་མ་ལྟ་བ་ཡིན་ན་མར་ཟག་བསྡད་ཡོད་རེད་རྦད་ཁོ་རང་། ཨ་ནི་གཞོན་སྐྱེས་ལས་མེད་ལོ་16་ནས་24་བར་དེ། ཁ་སང་སྔས་མ་ཁོང་ཚོ་21%་གཞུང་གི་རང་གི་ལབ་ཡ་དེ་21%་དང་གྲངས་ཆུང་3་ལབ་དུས་ཙམ་པ་མི་འབོར་གྱི་ཆ་ནས་ས་ཡ་12་དང་ཕྱེད་ཀ་ཅིག་གཞོན་སྐྱེས་ལས་མེད་རེད་ལབ་ཀྱི་ཡོད་རེད་བ། གཞུང་འབྲེལ་མ་ཡིན་པ་གི་གྲངས་ཀ་བཏོན་ཡོང་དུས་ཙམ་པ་ལ་གཞོན་སྐྱེས་ཀྱི་ལས་མེད་དེ་46%་དང་གྲངས་ཆུང་7་སྐད་ཆ་བཤད་ཡོང་དུས་ས་ཡ་30་ཡས་མས་ཅིག་རྒྱ་ནག་གི་ཕྲུ་གུ་གཞོན་སྐྱེས་ལོ་16་ནས་24་ཡིན་མཁན་ལས་ཀ་མེད་ལྷག་བསྡད་ཡོད། བྱས་ཙང་རྒྱ་ནག་ནང་ལོགས་ལ་ཡང་རྙོག་དྲ་ཆེན་པོ་རེད། དེ་ཚོ་དེ་ག་དེ་གི་རྒྱ་ནག་ནང་ལོགས་ནས་ཁོ་རང་ཚོ་སྡོད་འགྲོ་ཡ་གི་ཉེན་ཁ་དེ་ད་ལྟ་ཞི་ཅིན་ཕིང་གི་སྲིད་ཇུས་འདི་གི་འོག་ནས་ཡོང་བསྡད་ཀྱི་འདུག་བ། Anti-espionage law། གསང་ཉུལ་གྱི་བྱེད་ཡ། State Security Law། རྒྱལ་ཁབ་ཀྱི་གསང་བ། དེ་ནས་Data Security Law། དེང་སང་གྲངས་ཐོ་བཏོན་ཆོག་གི་ཡོད་མ་རེད་ད། རྒྱ་ནག་དཔལ་འབྱོར་ཉམས་རྒུད་འགྲོ་གི་འདུག་ཟེར་བྲིས་ཆོག་གི་ཡོད་མ་རེད་ད། བྲིས་ན་བཙོན་ཁང་ནང་འགྲོ་ཡ་ཉེན་ཁ་ཡོད། འོ་འདི་འདྲའི་གི་གནས་སྟངས་ཅིག་ནང་ལྷུང་བསྡད་ཡོད་དུས་ཙམ་པ་ལ་རྒྱ་ནག་ལ་ཚོང་མ་སྤྲད་པ་ཡིན་ན། ཨ་ནི་རྒྱ་ནག་ཞེ་པོ་ཅིག་འབུར་ཡ་ཡོད་མ་རེད་ད། འདི་འཚེ་བ་མེད་པ་རེད། མི་བསད་དགོས་ཀྱི་ཡོད་མ་རེད་བ་དེ་དོན་དག་ལ། འོ་འདི་བྱེད་དགོས་ཀྱི་འདུག་ལབ་ནས་ད་ད་ལྟ་ཡོ་རོབ་ནང་ལོགས་ལ་བསམ་བློ་གསར་པ་ཅིག་ག་རེ་སླེབས་ཡོད་ཟེར་ན། Anti-Economic Coercion Law ལབ་ཡ་ཅིག་དཔེར་ན་ཟླ་ཉིན་གཞེས་ནིང་ལོ་ང་སུའི་ཌེན་ནོར་ཝེ་ཕྱིན་པ་ཡིན། ནོར་ཝེ་ཕྱིན་དུས་ཙམ་པ་ལ་ནོར་ཝེ་ཁོང་ཚོ་རྦད་དེ་ཞེ་པོ་ཅིག་མར་ཞུམ་བསྡད་ཤག་ལིའུ་ཞའོ་པོ་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་ནས་བྱས་ནས་ཚུར་གཅིག་བརྙས་བཅོས་ཅིག་བཏང་ཡོང་དུས་ཙམ་པ་ད་རྒྱ་ནག་དང་ནོར་ཝེ་གཅིག་པོ་བསྡུར་ན་ནོར་ཝེ་དཔེ་ཆུང་ཆུང་རེད་བ། ཨ་ནི་རྦད་དེ་ཞུམ་ནས་འདྲ་ཅིག་བསྡད་ནས་རྦད་དེ་གཉའ་འདྲ་པོ་ཆག་ནས་བསྡད་དེ་འདུག་བ། ད་ངས་ཁོང་ཚོ་ལ་ལབ་བསྡད་ཀྱི་སྔས་མ་གི་རྒྱ་སྐྱེད་རིང་ལུགས་པ་ཁོ་ལོ་ནི་ཡལ་ཟེར་ཚོ་གི་ཁོ་ལོ་ནི་ཟེར་ཚོ་ལ་དུམ་བུ་དབྱེ་བ་ཕྱེ། ཨ་ནི་དབང་འཛིན་བྱེད་ཡ། ཁ་ཤས་ལ་རྒྱུག་པ་གིས་བརྡུང་། ཁ་ཤས་ལ་རྔན་པ་སྤྲད་བྱེད་ཡ་འདི་ཚོ་གཅིག་པ་གཅིག་རྐྱང་རྒྱ་ནག་གི་དེང་སང་ཚུར་ཡོ་རོབ་ལ་བྱེད་ཡོང་གི་འདུག་བ། ཡོ་རོབ་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་སྲིད་ཇུས་གཅིག་དང་ཕྱི་འབྲེལ་གྱི་སྲིད་ཇུས་གཅིག་མེད་དུས་ཙམ་པ་ལ་ཨ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད། ད་ཕྱི་འབྲེལ་གྱི་སྲིད་ཇུས་གཅིག་ཡོང་ཡ་དེ་ཁག་པོ་རེད་ཟེར། ཁ་སང་ཉེ་ཆར་རང་ང་མི་མཐོ་བ་ཁ་ཤས་ཅིག་ཡུ་རོ་པན་ཡུ་ནི་ཡན་ནང་ཐུག་པ་ཡིན། ཁོ་ཚོ་གིས་འདི་ཁག་པོ་རེད། ཡིན་ནའི་དཔལ་འབྱོར་གྱི་སྲིད་ཇུས་ད་ང་ཚོ་གཅིག་གི་ལམ་ཁ་སྒང་ལ་འགྲོ་ཡ་ལ་གོམ་པ་རྒྱག་གི་ཡོད་ཟེར་ལབ་ཀྱི་འདུག་བྱས་ཙང་རྒྱ་ནག་གིས་ལུང་པ་གཅིག་ལ་ལྡིར་ནས་བརྙས་བཅོས་བཏང་བ་ཡིན་ན། ཡོ་རོབ་27་ཚང་མ་མཉམ་དུ་ཡ་ཁ་གཏད་བཅག་པ་ཡིན་ན་རྒྱ་ནག་གང་དགོས་བྱེད་ཡ་རག་མ་རེད། གཅིག་གཅིག་བྱས་པ་ཡིན་ན་ཁོ་ཚོ་བརྙས་བཅོས་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཚོའི་གི་སྲིད་ཇུས་ཡིན་པ་ཡིན་ནའི་ད་ང་ཚོས་ཕར་ལབ་བསྡད་པ་རེད། ཁོ་རང་ཚོས་ཚུར་ལབ་ཀྱི་འདུག་འདི་ཚོ་ང་ཚོ་མ་ཤེས་པ་མེད། མ་ཤེས་པ་མེད། ང་ཚོ་ལམ་ཁ་དེ་གང་ད་ཡིན་ནའི་ཡོ་རོབ་ཀྱི་འགྲོ་སྟངས་དེ་དཔེ་མི་སྲིད་རྒྱ་ཆེན་པོ་རེད་འདུག་རྒྱལ་ཁབ་27་ཚང་མ་གི་མོས་མཐུན་དགོས་ཀྱི་འདུག་གཅིག་གི་མོས་མཐུན་མེད་ན་ཨོར་པན་གཅིག་པོ་གི་ཁ་གཏད་བཅག་པ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་སུའི་ཌེན་ཡ་ནེ་ཊོ་ཚུད་ཡ་ནང་བཞིན་བྱས་ནས་ཡོ་རོབ་རྒྱལ་ཁབ་27་འདིའི་བཀའ་སྤྱི་འདི་ལ་ད་ཕལ་ཆེར་སུའི་ཌེན་གྱི་ཡ་ཚུད་ད་ཚུད་འགྲོ་ས་རེད། ཁོང་ཚོ་གྲོས་ཚོགས་གསར་པ་སླེབས་པའི་སྐབས་ལ་ཧང་ག་རི་གིས་འདི་བྱེད་ཀྱི་རེད་ལབ་ཀྱི་འདུག་དེ་ཡིན་དུས་འདི་འདྲའི་གི་གནས་སྟངས་ཚོ་སྒང་ལ་ང་ཚོ་དཔལ་འབྱོར་རིག་པ་གི་ཐོག་ནས་ཕར་གཞུང་ལ་ལབ་དགོས་ཡ་དང་དེ་ཚོ་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་རྒྱ་ནག་གནས་སྟངས་ལ་འདས་པའི་ལོ་30་ནང་ལོགས་ལ་Foreign Direct Investment ཕྱི་རྒྱལ་ནས་མ་རྩ་བླུག་ཡ་དེ་ཉུང་ཤོས་ཆགས་བསྡད་ཡོད་ད། འདས་པའི་ལོ་30་ནང་ལོགས་ནས། དེ་བྱེད་དུས་ཙམ་པ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ས་གནས་སྲིད་གཞུང་ཚོ་བོང་གུ་ཐོན་བསྡད་ཡོད། བོང་གུ་ཐོན་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། སྔས་མ་ཡིན་ན་ཁོང་ཚོ་ས་ཆ་བཙོང་གི་ཡོད་རེད་བ། ས་ཆ་བཙོང་ནས་དངུལ་རག་ནས་བྱེད་ཀྱི་ཡོད་རེད། ད་ད་ལྟ་ཡིན་ན་ས་ཆ་གོང་ཆག་སྟེ་ཁང་པ་གོང་ཆག་སྟེ་ས་ཆ་གོང་ཆག་ཨ་ནི་ས་གནས་སྲིད་གཞུང་དུ་ཡོང་འབབ་མེད། དབུས་ཀྱི་རོགས་པ་བྱེད་རོགས་མ་བྱེད། ཨ་ནི་དཔེ་སྒྲུང་ཁྱད་མཚར་པོ་དེ་འདྲ་གོ་ཡ་ཡོད་རེད། ཀི་ར་ཡོད་བ། ད་ལྟ་ང་ཚོ་ཁུ་ཀུམ་པར་ས་ལཌ། ཟ་ཁང་གཅིག་གིས་ཁུ་ཀུམ་པར་ས་ལཌ་བཙོང་གི་འདུག་ཁྱོད་ལ་འདི་ཆོག་མཆན་ཡོད་མ་རེད་ལབ་ཌོ་ལར་700་ཉེས་པ་བརྒྱབ་ཤག་སྨྱོ་དེ་ར་ད། ག་ཚོད་ས་གནས་སྲིད་གཞུང་ཚོ་བོང་གུ་ཐོན་གྱི་དངུལ་བསགས་ཡ་ལ་ག་རེ་ཡིན་ན་བྱེད་ཀྱི་འདུག་ཟེར་ཡ་སྐད་ཆ་འདི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་གནས་སྟངས་ལ་དཔག་པའི་གི་ཡང་ང་ཚོ་ཡོ་རོབ་དང་ཨ་མི་རི་ཀ་ཚོ་ལ་སྐད་ཆ་བཤད་སྟངས་ག་འདྲས་བཤད་དགོས་ཀྱི་འདུག་འགྱུར་བ་བཏང་སྟངས་ག་འདྲས་བཏང་དགོས་ཀྱི་འདུག་འདི་དང་མཐུན་པ་ཅིག་བཤད་དགོས་ཀྱི་འདུག་དེ་གཅིག་རེད། ད་ད་ལྟ་ཁྱེད་རང་གིས་གསུང་ཡ་དེ་ང་ཚོ་ཐད་ཀར་འབྲེལ་བ་བྱས་ནས་གསུང་ཡ་དེ་རེད། ཐད་ཀར་འབྲེལ་བ་ང་ཚོ་ད་ལྟ་ངས་ཁ་སང་སྔས་མ་ནས་ངས་BBC་ལ་ལབ་ཡོད། ང་ཚོ་back channel་ཡོད། གཞུང་འབྲེལ་མ་ཡིན་པའི་རྒྱབ་ནས་འབྲེལ་བ་དེ་ཡོད། ད་ལྟ་ཡིན་ནའི་ཡོད། དེ་ཡོད་རེད། ཡིན་ནའི་འདི་ག་ཚོད་ཅིག་ཕན་ཐོགས་ཀྱི་རེད་མ་རེད་ཟེར་ཡ་ད་ལྟ་དོན་དག་འདི་རེད་དོ། ང་ཚོ་ཚུར་མགོ་སྐོར་བཏང་ཡ་གི་ཆེད་དུ་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། དངོས་གནས་དོན་དག་སྒྲུབ་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། ཁོང་ཚོའི་བསམ་བློ་དེ་ད་ལྟ་ཡིན་ན་བོད་པའི་སྤྱི་ཚོགས་དེ་བསླུ་ཐུབ་ཀྱི་རེད་བསམ་ནས། པེ་ཤག་སྤྲད་ན་ཉོ་ཐུབ་ཀྱི་རེད་བསམ་ཡ་གི་བསམ་བློ་དེ་ད་ལྟ་འཁྱེར་བསྡད་ཀྱི་འདུག་བ། འདིའི་བསམ་བློ་བཏང་སྟངས་དང་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གིས་ལྷག་པར་དུ་ད་རྒྱ་ནག་ཁྱོན་ཡོངས་རེད། དེ་ནང་ལྷག་པར་དུ་བོད་ནང་ལོགས་ལ། བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་ལས་རྩ་མ་བཏང་ནས་སྐད་ཡིག་ནས་བྱས་ནས་ཆོས་ནས་བྱས་ནས་རིག་གཞུང་ནས་བྱས་ནས་གོམས་གཤིས་ནས་བྱས་ནས་འཚོ་བ་སྐྱེལ་སྟངས་ནས་བྱས་ནས་བོད་ཀྱི་ཁོར་ཡུག་ནས་བྱས་ནས་རྩ་མེད་བཏང་ཡག་གི་སྲིད་བྱུས་འཛིན་སྟངས་དེ་ལ་ལྟ་བ་ཡིན་ན། སྐད་ཆ་བཤད་པ་ཡིན་ནའི་ང་ཚོ་ཕན་ཐོགས་པ་ཅིག་སླེབས་ས་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་མི་འདུག་ཡིན་ནའི་ང་ཚོ་འབྲེལ་བ་དེ་བཞག་དགོས་ཡ་གལ་ཆེན་པོ་རེད། ང་ཚོ་དེ་དུས་ཚོད་ཐུང་ཐུང་གཅིག་པོ་བསམ་བཏང་ཡ་མ་རེད། ག་དུས་ནས་ང་ཚོ་ཕུགས་རྒྱང་རིང་པོ་བསམ་བཏང་དགོས་སྐོར་དེ་ཡིན་དུས་ཙམ་པ་ལ་ཁོ་འབྲེལ་བ་དེ་གཞུང་འབྲེལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། ངོ་བོ་ག་རེ་ཡིན་པ་ཡིན་ན་རེད། འདི་ཁོ་བཞག་དགོས་ཡ་དེ་ང་ཚོ་བཞག་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གྲུབ་འབྲས་ཐོན་ཡག་གི་གནས་སྟངས་ཅིག་འདུག་མི་འདུག་ང་ཚོ་མགོ་སྐོར་འོག་ལ་ཚུད་ས་རེད་ཚུད་ས་མ་རེད། བརྙས་བཅོས་ཀྱི་འོག་ལ་ཚུད་ས་རེད་ཚུད་ས་མ་རེད་ཟེར་ཡ་དེ་ཚོ་ང་ཚོ་མང་པོ་ཅིག་བསམ་བློ་བཏང་དགོས། དེ་ད་མ་འོངས་པ་རྒྱུ་དང་རྐྱེན་དང་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་སོང་ཙང་ཁོ་གནས་ཚུལ་ཅིག་བྱུང་ཡ་ལ་རྒྱུ་དང་རྐྱེན་ཚང་མ་འཛོམས་པ་ཡིན་ན། ང་ཚོ་གོམ་པ་རྒྱབ་ཆོག་ཆོག་འདྲ་བོ་ཅིག་ང་ཚོ་གྲ་སྒྲིག་བྱས་ནས་བསྡད་དགོས་ཡ་ཅིག་ཡོད་རེད་བ། བྱས་ཙང་ད་ལྟའི་རྒྱ་ནག་གི་གནས་སྟངས་འདི་ལ་བལྟས་ནས་མ་འོངས་པ་འགྱུར་བ་ག་རེ་འགྲོ་སྲིད་ས་རེད། དེ་འདྲས་ཅིག་ཕྱིན་པ་ཡིན་ན་ང་ཚོ་འདི་འདྲ་ཅིག་གོ་སྐབས་འདུག་གདོང་ལེན་བྱེད་དགོས་ཡ་འདི་འདུག་དེ་འདྲས་ཅིག་ཕྱིན་པ་ཡིན་ན་གོ་སྐབས་འདི་འདུག་གདོང་ལེན་བྱེད་དགོས་ཡ་འདི་ང་ཚོ་ཚང་མ་ཉམས་ཞིབ་བྱས་ནས་ལྟ་བསྡད་ཀྱི་ཡོད། ང་ཚོ་ལ་ཚུར་གས་རྒྱ་ནག་གི་ཀྲུང་དེ། ང་ཡ་ག་བ་འགྲོ་ན་ད་རིང་སྐད་ཆ་བཤད་དེ་ང་ཚོ་ཐད་གཏོང་རོགས་འགྲོ་གི་རོགས། ཁོ་ཡིན་གཅིག་མིན་གཅིག་འདི་ནི་ཚུར་གསང་ཉུལ་བཏང་དགོས་ཡ་ཡོད་མ་རེད། ཁ་སང་ཁ་ཉིན་ཕ་གིའི་ཚོགས་འདུ་ཚོགས་ས་དེ་བ་མི་གཉིས་གསུམ་ཞིག་བཏང་ཤག་ཡིན་ནའི་ཕ་གིའི་པེ་ཅིང་ནས་ལྟ་ཡ་ཡོད་རེད། ང་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ག་བ་འགྲོ་གི་འདུག་མི་སུ་ཐུག་གི་འདུག་ཚང་མ་ཁོ་ཚོ་ལྟ་བསྡད་ཡོད། ང་ཚོ་གི་ཕར་ཀྲུང་དེ། ད་ད་ལྟ་བོད་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་པ་སི་པོར་ཊི་སྤྲད་ཡ་ཡིན་ན་རེད། མི་ཡོང་བཅུག་ཡ་ཡིན་ན་རེད། བཏང་ཡ་ཡིན་ན་རེད། ག་རེ་ག་རེ་བྱེད་ཀྱི་འདུག་ང་ཚོ་ཚང་མ་ལྟ་བསྡད་ཡོད་རེད། ཁོ་ཚོ་ཁོ་རང་ཚོ་ག་ལེ་ག་ལེ་གོམ་པ་རྒྱག་ནས་དོགས་པ་སང་གི་སང་གི་ཡང་མིན་ན་དོགས་པ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ནས་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ཡག་པོ་མགོ་ཚོས་དགོས་ཡ། བྱས་ཙང་ནང་ལ་སླེབས་པ་དང་ང་ཚོ་ནིའུ་སི་ལྟ་དགོས་ཀྱི་ཡོད་རེད། ཀློག་དགོས་ཀྱི་ཡོད། ད་འཛམ་བུ་གླིང་འགྱུར་བ་ག་འདྲས་འགྲོ་གི་འདུག་ལུང་པ་སུ་གིས་ག་རེ་བྱེད་ཀྱི་འདུག་སུས་གིས་ག་བ་ལ་ཤུགས་སྣོན་སྤྲད་ཀྱི་འདུག་ག་འདྲས་ག་འདྲས་བྱེད་ཀྱི་འདུག་འདི་ནང་ལོགས་ལ་ང་ཚོ་གོ་སྐབས་ག་རེ་ཡོང་ས་རེད། འདི་ལྟ་དགོས་ཀྱི་རེད། རྒྱ་ནག་ནང་ལོགས་ལ་ད་ལྟ་དཔལ་འབྱོར་གྱི་དཀའ་ངལ་གཅིག་པོ་མ་ཡིན་པའི་གི་འགོ་ཁྲིད་ཀྱི་དཀའ་ངལ་མང་པོ་ཅིག་འཕྲད་དེ། ཕྱི་སྲིད་བློན་ཆེན་ཆིན་ཀང་བརླག་ཚར། རྙེད་ཀྱི་ཡོད་མ་རེད། ད་ད་ལྟ་ག་རེ་རྙེད་ཀྱི་ཡོད་མ་རེད་ཟེར་ན་ཁོ་ཤི་ཚར་ཡིན། གསོན་པོ་ཡིན། དེ་ཡང་ཧ་གོ་གི་ཡོད་མ་རེད། ག་རེ་ཟེར་དེ། རྒྱལ་ཁབ་སྲུང་སྐྱོབ་ཀྱི་བློན་ཆེན་དེ་ལི་ཤང་ཧྥུ་གིས་མཐོང་ཡ་ཡོད་མ་རེད། ཧུའུ་ཅིན་ཏའོ་ཟླ་ཉིན་ཚོགས་འདུ་དེ་ནས་མར་ཕྱི་ལོགས་ཁྲིད་ཅིག་མཐོང་ཡ་ཡོད་མ་རེད། ལི་ཀེ་ཆང་སུའི་མིང་པུལ་ནང་ཤི་བ་རེད། ར་ཤི་ཡ་ནི་བིལ་ཌིང་ཐོག་ཁ་ནས་མར་ཟག་ནས་ཤི་གི་འདུག་བ། ད་དེ་འདྲས་བྱས་ནས་གང་ལྟར་དམག་དཔོན་12ཅིག་ཕུད་ཚར་རེད། ཕྱི་ཟླ་12གཅིག་པོ་ནང་ལོགས་ལ་དམག་དཔོན་དགུ་ཕུད་རེད། ར་དེའི་ནང་ནས་སྡེ་ཚན་ག་བ་ག་བ་ནས་ཕུད་ཀྱི་འདུག་མི་སུ་རེད་འདུག་ག་འདྲས་རེད་འདུག་ང་ཚོ་ཚང་མ་ལྟ་བསྡད་རེད། ར་དེ་བྱས་ན་ང་ཚོ་རྒྱ་ནག་ལ་དོ་སྣང་བྱེད་དགོས། ང་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ངས་རྒྱ་སྐད་ཤེས་མཁན་རྒྱ་ནག་མཁས་པ་ཡིན་མཁན་ཚོ་ངས་སྐབས་དང་དུས་སོ་སོར་ཐུག་ག་རེ་ཟེར་ངེད་ཀྱི་ཕྱི་སྲིད་ལས་ཁུངས་དང་འགོ་ཁྲིད་མང་པོ་ཅིག་ལ་སྐད་ཆ་བཤད་ཀྱི་ཡོད་དེ། ངས་སྐད་ཆ་བཤད་རྒྱུ་དེ་ཁུངས་དང་ལྡན་པ་ཅིག་དགོས་རེད་མ་གཏོགས་ངས་སྐྱག་རྫུན་བཤད་པ་ཡིན་ན་རྒྱ་མི་དང་ང་ཚོ་གཅིག་པ་ཆགས་འགྲོ་རེད་བ། དེ་ཡིན་དུས་ང་སྐད་ཆ་ཅིག་གོ་བ་ཡིན་ན་ངས་ཁུངས་ཁ་ཤས་ཅིག་ལ་རྩད་གཅོད་བྱས་ནས་ད་འདི་འདྲས་ཅིག་གོ་གི་འདུག་འདི་དངོས་གནས་རེད་པས། མ་རེད་པས་ཟེར་རྩད་གཅོད་བྱས། ཨ་ནི་ཁུངས་ལྡན་ཡིན་པ་ཡིན་ན་ད་འདི་ཕར་མི་ལ་ཕར་བཤད་བྱས་འདུག་བྱས་འགྲོ་དུས་དུས་ད་ཕྱི་རྒྱལ་ཕྱིའི་རྒྱལ་ཁབ་འདི་ཚོ་རྒྱ་ནག་སྐོར་ལ་ང་ཚོ་མགོ་ཚོས་ཀྱི་ཡོད་པ་ནང་བཞིན་ཁོང་ཚོ་མགོ་ཚོས་ཀྱི་མེད་དུས་ཨ་ནི་ང་ཚོ་བཤད་དུས་ཙམ་པ་ཁོང་ཚོ་ཉན་གྱི་འདུག་བ། དེ་ཡིན་ད་ང་ཚོ་ཐབས་ཤེས་སྣ་ཚོགས་ཅིག་གཅིག་གཅིག་པོ་མ་རེད། ད་ཐབས་ཤེས་ག་རེ་ཡིན་པ་ཡིན་ན་ཚང་མ་བྱས་བྱས་ད་ལྟ་ཁྱེད་རང་གི་དགོངས་པ་བཞེས་སྟངས་དེ་ཡག་པོ་འདུག་དེ་ཡིན་དུས་ཙམ་པ་ང་ཚོ་ཡིན་ན་ང་ཚོ་སྒང་ལ་བསྡད་བསྡད་མཁན་ཚོ་ཡིན་པ་ཡིན་ན་ཚང་མ་ལོ་ལྟ་ཉམས་ཞིབ་བྱེད་དགོས་ཡ་བྱེད། དེ་ནི་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་ད་ང་ཚོའི་གི་ཐག་གཅོད་དེ་ག་རེ་ཟེར་ན། བརྟན་པོ་བྱེད་དགོས་ཡ། རྒྱལ་བ་རིན་པོ་ཆེ་གི་བཀའ་བརྟན་པོ་བྱེད་དགོས་ཡ། རྒྱ་ནག་མཉམ་དུ་འབྲེལ་བ་བཟོ་དུས་ཙམ་པ། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གོམ་པ་ཡིན་ན་གཅིག་གཅིག་མ་གཏོགས་རྒྱག་གི་མེད་ཟེར་ལབ་ཀྱི་ཡོད། གོམ་པ་གཅིག་བརྒྱབ་ཚར་བ་དང་དེ་ནས་ག་རེ་བྱེད་དགོས་འདུག་གཅིག་བརྒྱབ་པ་དང་ག་རེ་བྱེད་དགོས་ཀྱི་འདུག་དེ་ལྟ་གི་ལྟ་གི་ལྟ་གི་བྱེད་འགྲོ་གི་ཡིན། ཡིན་ནའི་ཕར་མ་སྙོམས་རང་སྙོམས་རེད་མ་གཏོགས་ད་ལྟ་བར་དུ་ངས་ཞུ་བསྡད་ཀྱི་ཡོད། ང་ཚོ་བོད་པའི་གི་དཀའ་རྙོག་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་འཚེ་བ་མེད་པའི་ཐོག་ནས་ཞི་མོལ་གྱི་ཐོག་ནས་གཉིས་ཕན་གཅིག་ཨ་ནི་མ་འོངས་པ་རྒྱུན་གནས་ཐུབ་པ་ཅིག་བཟོ་དགོས་ཀྱི་ཡོད་ན། རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ང་ཚོ་འགྲོ་ས་ཡོད་མ་རེད་བ། རྒྱ་ནག་འགོ་ཁྲིད་ཚོར་སྐད་ཆ་མ་བཤད་པའི་གི་ང་ཚོ་ཞི་མོལ་ཡོང་ཡ་ཁོ་རང་མེད་རོ། ཨ་མི་རི་ཀ་གི་འདི་ཞི་མོལ་བྱེད་ཐུབ་ཀྱི་མ་རེད་བ། ཡོ་རོབ་ཀྱིས་བྱེད་ཐུབ་ཀྱི་མ་རེད། ནེ་ཊོ་གིས་བྱེད་ཐུབ་ཀྱི་མ་རེད། རྒྱ་གར་གྱིས་བྱེད་ཐུབ་ཀྱི་མ་རེད། སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། འདི་བོད་པ་དང་རྒྱ་ནག་གཉིས་སྐད་ཆ་བཤད་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་འདི་དངོས་ཡོད་འདི་ང་ཚོ་ཤེས་དགོས་ཀྱི་རེད། གཅིག་དེ་འདི་རེད། གཉིས་པ་དེ་དེ་འདྲའི་གི་བོད་རྒྱའི་གི་དཀའ་རྙོག་ཅིག་སེལ་མ་ཚར་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་འགྲོ་ནས་བཤད་ཀྱི་རེད། རྒྱ་ནག་ལ་ཕར་གི་བརྡ་ལན་དེ་ག་རང་སྤྲད་ཀྱི་ཡོད། འོ་སྤེན་པ་ཚེ་རིང་ཁྱོད་སྲིད་སྐྱོང་མིང་འཁྱེར་ནས་གཅིག་གིས་གཅིག་བཤད་ཀྱི་འདུག་གཉིས་གཉིས་བཤད་ཀྱི་འདི་ང་ལ་ལབ་མ་ཡོང་ཨ། འདི་ལབ་ཡ་ཁྱོད་རང་ཚོ་ཐོབ་ཐང་ཡོད་མ་རེད་ད། འདི་ངའི་ལས་འགན་རེད། འདི་ངའི་ལས་འགན་འདི་སྒྲུབ་ནས་འགྲོ་གི་རེད། གལ་སྲིད་ང་ཚོ་ལ་གཅིག་ལབ་དགོས་ཀྱི་ཡོད་ན་དང་པོ་བོད་ནང་ལ་འགྱུར་བ་བཏང་ཟེར། ད་ད་ལྟ་སྡེ་དགེ་ལ་ག་རེ་ཆགས་བསྡད་འདུག་ང་ཚོ། རེད་བ། འབྲི་ཆུ་སྟོད་ཀྱི་ད་ཆུ་མཛོད་མང་པོ་ཅིག་ཆུ་13རྒྱག་ཡ་ནང་ལོགས་ནས་ད་ལྟ་སྡེ་དགེ་དང་འཇོ་མདའ་གི་བར་གི་གནས་ས་གནས་དེ་གནས་ཚུལ་དེ་ཆགས་ཡོང་དགོས། ད་ཡིན་གཅིག་མིན་གཅིག་མི་ཡོད་ས་ཅིག་ལ་ག་རེ་རྒྱག་དགོས། ཆུ་མཛོད་རྒྱག་དགོས་ཀྱི་ཡོད་ན། ང་ཚོ་གྲོང་ཚོ་གཉིས་ཤིག་འགྲོ་གི་ཡོད་རེད། དགོན་སྡེ་ཁག་དྲུག་ཅིག་འགྲོ་གི་ཡོད་རེད། དགོན་སྡེ་ཁ་ཤས་ལོ་600་ལྷག་ཅིག་འགྲོ་བསྡད་ཡོད་རེད། དེའི་ནང་ལོགས་ལ་ཁམས་ནང་ལ། ལྡེབས་རིས་ནང་ལོགས་ལ་རི་མོ་ཚོ་བསྐྱར་གསོ་བྱས་ཡ་མེད་དུས་དེ་འདྲ་རེད། ཆུ་འོག་ཅིག་ཐིམ་པ་ཡིན་ན། ད་མིའི་གྲངས་ཀ་དེ་ད་ལྟ་ང་ཚོ་ངེས་གཏན་ཆོད་པ་ཅིག་ལབ་ཐུབ་ཀྱི་མི་འདུག་མ་གཏོགས་ཅིག་ད་གང་ལྟར་རྒྱལ་སྤྱིའི་ཚགས་པར་ནང་ཐོན་བསྡད་དེ་1000་ལྷག་ཅིག་ད་མི་མང་ཚོ་གི་ཞུ་འབོད་བྱས་ནས་དྲག་པོ་བྱེད་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་བྱས་ནས་འཚེ་བ་མེད་པའི་གི་ཐོག་ནས་པུས་མོ་བཙུགས་དགོས་ན་བཙུགས་ནས་ཞུ་བ་འཐེན་ནས་འདི་མ་བྱེད་རོགས་བྱེད་བྱས་ནས་པར་དེ་ཚོ་ཐོན་ཡོང་གི་འདུག་བ། དེ་འདྲའི་བྱས་པ་ཡིན་ནའི་ང་ཚོར་བརྙས་བཅོས་བཏང་བསྡད་ཀྱི་འདུག་བ། ད་འདི་འདྲའི་གཅིག་གི་སྲིད་གཞུང་གཅིག་མཉམ་དུ་ད་ལྟ་ང་ཚོ་དཀའ་ངལ་སེལ་ཐུབ་ཀྱི་རེད་པས་ཟེར་ན་ལམ་སང་བསམ་བློ་བཏང་ཡ་དེ་ཁག་པོ་རེད་ཤག་ཡིན་ནའི་ང་ཚོ་ཕུགས་རྒྱང་རིང་པོ་རིང་བསམ་བློ་བཏང་དགོས་ཀྱི་རེད། འབྲེལ་བ་བཞག་དགོས་ཡ་དེ་བཞག་དགོས་ཀྱི་འདུག་དེ་ཡིན་དུས་དེ་ཚོའི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་མར་འཕྲོད་ཐུབ་པ་བྱེད་ཡ་དང་། ཁ་སང་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་འདི་སྐབས་ལ་ང་ཚོ་བསྒྲགས་གཏམ་ཅིག་སྤེལ་བ་རེད། ཚོགས་འདུ་སྤྱི་ཡོངས་ཀྱི་ཐོག་ནས། དེའི་རྗེས་ལ་ད་ལྟ་དབང་པོ་ལགས་ཁོང་ཚོ་འགོ་ཁྲིད་བྱས་ཕ་གི་རྒྱ་ནག་གཞུང་ཚབ་ཀྱི་མདུན་དེ་ལ་ང་ཚོ་འཕྲེད་དར་ཆེན་པོ་ཅིག་བཟོས། ང་ཚོ་ཚོགས་བཅར་བ་ཚང་མ་གི་ས་ཡིག་བརྒྱབ་བྱས་ངོ་རྒོལ་བྱས་བྱས་ད་ལྟ་བརྒྱུད་ལམ་ཁག་ཁ་ཤས་ནང་ཐོན་བསྡད་ཀྱི་འདུག་འཕྲེད་དར་དེ་ག་རང་དེ་ཚུར་འཁྱེར་བསྡད་ཡོད་ཟེར་ནས་གསུང་གི་འདུག་སང་ཉིན་གནངས་ཉིན་ཁྱེད་རང་ཚོ་དེ་བོད་རིགས་ཚོགས་པ་དང་མཉམ་དུ་བྱས་བྱས་དེ་ཧོ་ལན་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ནས་ལས་འགུལ་སྤེལ་ཡ་གི་བང་འདྲ་བོ་དེ་འདྲ་འདུག་བྱས་ནས་འགྲིག་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་བྱེད་དགོས་ཡ་དེ་ང་རང་ཚོ་ཧྲ་ཏག་ཏག་ཅིག་བྱེད། གཞུང་གི་བྱེད་དགོས་ཡ་དེ་གཞུང་གི་བྱེད། གཞུང་ཁོངས་མ་ཡིན་པ་གི་བྱེད་དགོས་ཡ་དེ་གཞུང་ཁོངས་མ་ཡིན་པ་གི་བྱེད། གང་ཟག་སོ་སོ་སོ་གི་བྱེད་ཐུབ་ཡ་ཡོད་པ་དེ་གང་ཟག་སོ་སོ་སོ་བྱེད་ཡ། ད་དངོས་གནས་ནུས་པ་མཉམ་སྤུངས་ཟེར་ཡ་འདི་ནས་ཕྱིན་ཡོང་གི་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཁྱེད་རང་དྲི་བ་བཏང་ཡ་དེའི་ཐོག་ལ་ངས་ལན་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། ད་ཡིན་ན་ཡང་དྲི་བ་ཁོ་རང་གཏིང་ཟབ་པོ་ཆགས་ཀྱི་ཡོད་རེད་དེ། ཚིག་འབྲུ་གཅིག་མ་གཏོགས་ཡོད་མ་རེད་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད། ད་གིན་ངས་འདི་ཚོ་སྐོར་ལ་ཁྱེད་རང་ཚོར་སྐད་ཆ་བཤད་ད་དུས་ཚོད་ཆ་ནས་འགྲེལ་བཤད་མང་པོ་རྒྱག་ཡ་གི་དུས་ཚོད་མེད་དུས་ཙམ་པ་ད་དྲི་བ་འདི་དང་བསྟུན་བྱས། ཨ་ནི་རྒྱ་ནག་ནང་ལོགས་གནས་སྟངས་ཡིན་ནའི་རེད། བོད་ནང་ལོགས་གནས་སྟངས་ང་ཚོ་ཚང་མ་ལྟ་བསྡད་ཡོད། ད་རྒྱལ་སྤྱིའི་སྤྱི་ཚོགས་ཆ་ཚང་ཅིག་ལ་བལྟས་ནས་དེ་ནས་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་ཚང་མ་བློ་བསམ་གཞིག་བྱས་འགྲོ་བསྡད་ཡོད་ཟེར་ནས་འོ་འདི་འདྲས་ཅིག་ཞུ་ན་བསམ་སོང་། ཐུགས་རྗེ་ཆེ།